ལྷན་རྒྱས་ཁམས་བཟང་། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་གོང་ས་མཆོག་གི་ཕྱག་དེབ་ལྔ་འདུག་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་ལ་ཡ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་ཕྱི་ལོ་1960ལོ་ལ་ཡ་གོང་ས་མཆོག་གིས་འདུག་མཛད་པའི་རང་རྣམ་ཅིག་རེད་ལ། ད་ག་ནང་བཞིན་ཕྱག་དེབ་དེ་ནང་ལ་ཡ་ལེའུ་13འདུག་ཡོད་རེད། གཉིས་པ་དེ་ལ་ཡ་བཙན་བྱོལ་ནང་གི་རང་དབང་། བཙན་བྱོལ་ནང་གི་རང་དབང་ཐོག་མ་ཕྱི་ལོ་1991ལོ་ལ་ཡ་དབྱིན་ཡིག་ཐོག་ལ་ཡ་འདུག་མཛད་པ་རེད་ལ། ཨ་ནི་གཞུག་གུ་ཕྱི་ལོ་2017ལོ་ལ་ཡ་བསྟན་འཛིན་ཤེས་རབ་ལགས་ནས་འདུག་བོད་ཡིག་ལ་འདུག་བསྒྱུར་གནང་བ་རེད། གསུམ་པ་དེ་ཆོས་ལུགས་ཀྱི་མཚམས་ལས་འདས་པ། ཆོས་ལུགས་ཀྱི་མཚམས་ལས་འདས་པའི་ཕྱག་དེབ་དེ་ཕྱི་ལོ་2011ལོ་ལ་ཡ་འདུག་དབྱིན་ཡིག་ཐོག་ལ་ཡ་ཐོག་མ་འདུག་བརྩམས་པ་རེད། དེ་གཞུག་གུ་ཚེ་རིང་ནོར་བུ་ལགས་ཀྱིས་འདུག་བོད་ཡིག་ཐོག་ལ་ཡ་འདུག་བསྒྱུར་གནང་བ་རེད། བཞི་པ་དེ་ལ་སྟོང་ལོ་གསར་བའི་བླང་དོར་གྱི་རྣམ་གཞག་སྟོང་ལོ་གསར་བའི་བླང་དོར་གྱི་རྣམ་གཞག་ཕྱི་ལོ་1999ལོ་ལ་ཡ་དབྱིན་ཡིག་ནང་ལ་ཡ་ཐོག་མ་འདུག་པར་སྐྲུན་བྱས་པ་རེད་ལ། གཞུག་གུ་ཕྱི་ལོ་2013ལོ་ལ་ཡ་བོད་ཡིག་ལ་ཡ་འདུག་བསྒྱུར་གནང་བ་རེད། ཨ་ནི་ཕྱག་དེབ་ལྔ་པ་དེ་བདེ་སྐྱིད་ཀྱི་བསྟན་བཅོས། བདེ་སྐྱིད་ཀྱི་བསྟན་བཅོས་འདུག་སྟེ་པོད་གཉིས་པ་འདུག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་རིང་ངས་ལྷན་རྒྱས་ལ་ཡ་གོང་ས་མཆོག་གི་ཕྱག་དེབ་ལྔ་འདུག་ངོ་སྤྲོད་ཞུས་ཟིན་པ་ཡིན། སྤྱིར་བཏང་གོང་ས་མཆོག་གི་ཕྱག་དེབ་མང་པོ་ཞེ་པོ་ཞིག་ཡོད་རེད་དེ། ཡིན་ནའི་ལས་དེ་རིང་ལྷན་རྒྱས་ལ་ཡ་འདུག་ངས་ཕྱག་དེབ་ལྔ་འདུག་ངོ་སྤྲོད་ཞུས་ཟིན་པ་ཡིན་ཞེས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་།